ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དགུ་པ་ས་ག་ཟླ་བའི་ཚེས་པ་24་དང་ཕྱི་ལོ་2022་ལོའི་ཟླ་བ་དྲུག་པའི་ཚེས་པ་22་རེས་གཟའ་ལྷག་པ་རེད། ཐེངས་འདིའི་གསར་འགྱུར་ལས་རིམ་གྱི་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་མངའ་སྡེར་ཆུ་ལོག་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་མཛད་འདུག། བོད་མི་རྩོམ་པ་པོ་གྲགས་ཅན་རོང་བོ་དགེ་འདུན་ལྷུན་གྲུབ་ལགས་གཙོ་བོར་བྱས་པའི་བོད་མི་ཤེས་ཡོན་ཅན་ཁག་ཅིག་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོགས་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་Capitol Hill་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དབུ་འཛུགས་གནང་གི་འདུག། དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་སྲིད་སྐྱོང་བཅས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་མཇལ་འཕྲད་གནང་འདུག། ཐའེ་ཝན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་འདུག། བོད་མིའི་སློབ་གྲྭ་ཁག་དང་ཚོགས་སྡེ་ཁག་གི་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་འགོ་འཛུགས་གནང་འདུག། བཀའ་བློན་སྦུག་དང་ཧར་པ་པུར་འདོད་རྒུ་གཡུལ་རྒྱལ་གླིང་གཉིས་ཀྱི་ས་གནས་འགོ་འཛིན་གསར་པའི་ལས་འཁུར་འགོ་འཛུགས་གནང་འདུག། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། རྒྱ་གར་བྱང་ཤར་ཁུལ་གྱི་ཨ་སམ་མངའ་སྡེའི་ནང་ཆར་ཞོད་དང་ཆུ་ལོག་ཚབས་ཆེ་བྱུང་བའི་རྐྱེན་གྱིས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཛ་དྲག་གནས་སྟངས་བྱུང་དང་འབྱུང་མུས་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཧི་མན་ཏ་བིས་ཝ་སར་མ་ལགས་སུ་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་བསྩལ་འདུག། ཁ་སང་ཕྱི་ཚེས་21་ཉིན་བསྩལ་བའི་གསུང་འཕྲིན་འདིའི་ནང་ཨ་སམ་མངའ་སྡེས་གཙོས་པའི་རྒྱ་གར་གྱི་ས་གནས་ཁག་ལ་ད་ཆ་ལོ་རེ་ནས་ལོ་རེར་ཆར་ཞོད་རྐྱེན་པས་གོད་ཆག་ཧ་ཅང་འབྱུང་བཞིན་པ་འདི་ནི་དཀའ་ངལ་ཚབས་ཆེ་ཞིག་ཡིན་པ་བཀའ་སྩལ་ཞིང་། ཨ་སམ་མངའ་སྡེའི་ཡུལ་མི་རྣམས་ལ་ཆུ་ལོག་གི་རྐྱེན་བྱས་ཏེ་དཀའ་ངལ་ཧ་ཅང་འཕྲད་པར་ཐུགས་ཕམ་དང་སྦྲགས་གདུང་སེམས་མཉམ་སྐྱེད་མཛད་པ་དང་། དགའ་ལྡན་ཕོ་བྲང་ཐེབས་རྩ་ནས་ངལ་སེལ་ཆེད་དུ་ཞལ་འདེབས་འབུལ་རྒྱུ་ཡིན་པ་བཀའ་སྩལ་འདུག། སྤྱིར་རྒྱ་གར་གསར་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་པ་ལྟར་ན། ཨ་སམ་ཆུ་ལོག་འོག་ལ་ད་བར་མི་གྲངས་89་ཡི་ཚེ་སྲོག་ཤོར་བ་དང་། མངའ་སྡེའི་ཁྱབ་ཁོངས་ས་གནས་ཁག་ནས་ཀ་རིམ་གྷན་ཇི་དང་ཁ་ཆར་བཅས་ལ་གནོད་འཚེ་ཧ་ཅང་ཆེན་པོ་ཕོག་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་མིའི་རྩོམ་པ་པོ་དང་སྙན་ངག་མཁན་རོང་བོ་དགེ་འདུན་ལྷུན་གྲུབ་ལགས་དང་ཐུབ་བསྟན་བློ་གྲོས་སམ་ས་བུ་ཆེ་ལགས། རོང་བོ་གངས་དཀར་ལགས་བཅས་གསུམ་ལ་ཁྲིམས་ཐག་ལྗིད་མོ་བཅད་ཡོད་པ་རེད་འདུག། རོང་བོ་དགེ་འདུན་ལྷུན་གྲུབ་ལགས་ལ་ལོ་4་དང་། ཐུབ་བསྟན་བློ་གྲོས་སམ་ས་བུ་ཆེ་ལགས་ལ་ལོ་4་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད། རོང་བོ་གངས་དཀར་ལགས་ལ་ད་ལྟའི་ཆར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བཀག་སྐྱིལ་བྱས་ཏེ་ལུས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་གསལ་ལ། ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་པ་11་ཉིན་རོང་བོ་དགེ་འདུན་ལྷུན་གྲུབ་ལགས་རོང་བོ་དགོན་པའི་ཉེ་འགྲམ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། འདས་པའི་ལོ་2་ཙམ་གྱི་རིང་ལ་ཁོང་གི་གནས་བབ་ཁ་གསལ་མེད་པར་གྱུར་ཡང་། ཉེ་ལམ་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། དགེ་འདུན་ལྷུན་གྲུབ་ལགས་ལ་སྔ་ལོ་ཕྱི་ལོ་2021་ལོའི་ཟླ་བ་12་པའི་ཚེས་པ་1་ཉིན་ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཞེས་པའི་ཉེས་མིང་འོག་ཁོང་ལ་ལོ་4་འི་བཙོན་འཇུག་དང་ལོ་2་ཀྱི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ་སོགས་ཀྱི་ཁྲིམས་ཆད་བཏང་ཡོད་པ་རེད་འདུག། རོང་བོ་དགེ་འདུན་ལྷུན་གྲུབ་ལགས་ཀྱི་སྨྱུག་མིང་ལ་ལྷམ་ཀོག་ཟེར་ཞིང་། བོད་ཀྱི་སྐད་ཡིག་དང་རིག་གནས་ལ་མཁྱེན་རྒྱ་ཤིན་ཏུ་ཟབ་པ་མ་ཟད། བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་གནས་བབ་ཐད་ལ་དུས་རྒྱུན་ནས་ཐུགས་འཚབ་ཆེན་པོ་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་འདུག། ཁོང་གི་སྙན་ངག་གི་ནང་དོན་དུ་གུང་ཁྲན་ཏང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་ལ་མངོན་གསལ་དོད་པོས་དོགས་འདྲི་བྱས་པ་སོགས་ལ་བརྟེན་ནས། རྒྱ་ནག་གཞུང་གིས་སྔ་ཕྱིར་ཐེངས་ཁ་ཤས་ཁོང་འབོད་འགུག་དང་དྲི་རྩད་བྱས་མྱོང་འདུག། རོང་བོ་དགེ་འདུན་ལྷུན་གྲུབ་ལགས་མདོ་སྨད་རེབ་གོང་མདོ་བ་འབྲོག་ཕྱོགས་ནས་རེད་འདུག། དེ་བཞིན་བོད་ཁམས་རྫ་ཆུ་ཁ་འབུམ་རྙིང་སྡེ་བ་ནས་ཡིན་པའི་ན་གཞོན་ཤེས་ཡོན་ཅན་རང་ལོ་34་ཡིན་པ་ས་བུ་ཆེའམ་དངོས་མིང་ལ་ཐུབ་བསྟན་བློ་གྲོས་ཞུ་བ་ཁོང་སྔ་ལོ་ཕྱི་ལོ་2021་ལོའི་ཟླ་བ་10་པའི་ཟླ་དཀྱིལ་ཙམ་ལ་རྒྱ་ནག་གཞུང་གིས་གློ་བུར་དུ་འཇུ་བཟུང་བཙན་ཁྲིད་བྱས་ནས་ཡུན་རིང་གར་སོང་ཆ་མེད་ཀྱི་གནས་བབ་འོག་ལུས་རྗེས། ཉེ་ལམ་སྤྱི་ཟླ་དྲུག་པའི་ཚེས་པ་14་ཡས་མས་ཤིག་ལ་ལོ་4་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ས་བུ་ཆེ་ལགས་ཀྱིས་དྲ་ལམ་ཁག་ཏུ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་མི་རིགས་ཁ་བྲལ་གཏོང་བ་ཟེར་བ་སོགས་ཀྱི་ནང་དོན་ཅན་གྱི་རྩོམ་ཡིག་མང་པོ་སྤེལ་བར་བསྙད་དེ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཞེས་པའི་ཉེས་མིང་འོག་ཁྲིམས་ཆད་བཏང་ཡོད་པ་རེད་འདུག། དེ་བཞིན་བོད་མདོ་སྨད་རེབ་གོང་ནས་རང་ལོ་48་ཡིན་པ་རྩོམ་པ་པོ་རོང་བོ་གངས་དཀར་ལགས་སྔ་ལོ་2021་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་ད་བར་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པར་ལུས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་བའི་ལས་འགུལ་ལེགས་གྲུབ་ཡོང་བར་བོད་ནང་གི་ཤེས་ཡོན་ཅན་རྣམས་འབུར་འཇོམས་གཏོང་རྒྱུ་ནི་ཐོག་མའི་ཆ་རྐྱེན་ཞིག་ལ་ངོས་འཛིན་བྱས་ཏེ། ཁོང་རྣམས་ལ་ནག་ཉེས་ཡོད་མེད་ལ་མ་ལྟོས་པར་ཉེས་མེད་ཉེས་འཛུགས་ཀྱི་ལམ་ནས་གཙང་སེལ་གཏོང་ཐབས་བྱེད་བཞིན་པའི་བྱ་སྤྱོད་དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྐྱོན་འཛུགས་བྱས་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་འགོ་འཛུགས་གནང་གི་འདུག། ཚོགས་ཆེན་དེ་བཞིན་དེ་རིང་ཕྱི་ཚེས་22ནས་23བར་ཉིན་གྲངས་གཉིས་ཀྱི་རིང་འཚོགས་ཀྱི་ཡོད་པ་རེད། ཚོགས་འདུར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དང་དེ་བཞིན་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བ་26ནས་ཚོགས་བཅར་བ་ཁྱོན་མི་གྲངས་100ལྷག་ཙམ་མཉམ་ཞུགས་གནང་གི་འདུག། དངོས་སུ་ཚོགས་བཅར་གནང་མ་ཐུབ་པ་ཁག་ཅིག་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་གི་འདུག། ལྷག་པར་དུ་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བཀའ་སློབ་སྩལ་རྒྱུ་རེད་འདུག། ད་ནང་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གསུང་བཤད་ཡང་གནང་གི་ཡོད་པ་རེད། འདིའི་སྐོར་ལ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ངོ་སྤྲོད་གནང་གསལ། གཙོ་བོ་ང་ཚོ་བོད་ཀྱི་རིག་གཞུང་དང་ད་བོད་མིའི་ངོ་བོ་དེ་རྒྱལ་སྤྱིའི་ནང་ལོགས་ལ་ད་ཅིག་སྲུང་སྐྱོབ་དང་ད་ལྷག་པར་དུ་ཅིག་བོད་མིའི་རིག་གཞུང་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཞི་བདེ་ཡོང་ཐུབ་ཡག་གི་ད་ནུས་པ་ཁྱད་པར་བ་ཅིག་དེ་འདྲ་ཡོད་པའི་ཐོག་ནས་དེ་ངོས་འཛིན་ཞུ་ཡག་དང་ཨ་ནི་དེ་འདྲ་གི་ཐོག་ནས་ཅིག་སྲུང་སྐྱོབ་ཡོང་ཡག་གི་ཐུགས་འགན་བཞེས་ཡག། གཉིས་པ་དེ་ད་བོད་ནང་གི་བོད་མིའི་གི་ད་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཆོས་དད་རང་དབང་རེད། ཨ་ནི་དེང་སང་གི་ད་ཅིག་སྤྲུལ་སྐུའི་ལམ་ལུགས་ཡང་སྲིད་ཐོབ་ཚོར་གནང་ཡག་རེད། དེ་ཚོ་ཐོག་ལ་ད་རྒྱ་མི་གི་སྲིད་བྱུས་མ་འདྲ་བ་དེ་འདྲ་མང་པོ་ཅིག་ཟིན་བསྡད་ཀྱི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་ངོས་ནས་གོ་བསྡུར་བྱས་ནས་ད་རྒྱལ་སྤྱིའི་ནང་ལོགས་ལ་ཐུགས་སྣང་གནང་དགོས་ཡག་དང་། ཨ་ནི་དེའི་ཐོག་ལ་ད་ང་ཚོ་གོ་བསྡུར་གྱི་ཐོག་ནས་ཨ་ནི་ད་མཐའ་མ་ང་ཚོ་བསྒྲགས་གཏམ་ཅིག་སླེབས་ཀྱི་རེད་བ། དེ་ཚོ་ཐོག་ལ་གསལ་པོ་ཡོང་གི་རེད་བསམ་གྱི་འདུག། དེ་འདྲ་གི་ཐོག་ནས་དེ་བྱས་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་གྱི་རེད། ད་གཙོ་བོ་དེ་ད་བོད་རྒྱའི་དཀའ་རྙོག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་གཉིས་བར་ད་ང་ཚོ་གྲོས་མོལ་གྱི་ཐོག་ནས་དེ་བོད་དོན་ཞི་འགྲིག་ཡོང་ཡག་གི་ཐབས་ལམ་དེ་འདྲ་གི་ཐོག་ནས་ད་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཅིག་དེ་ཕེབས་ཡོང་གི་ཡོད་རེད། ཨ་ནི་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད་རེད། དེ་འདྲ་གི་ཐོག་ནས་ད་ཅིག་བོད་ཀྱི་གནས་སྟངས་དེ་གོ་རྟོགས་ཡོང་ཡག་དང་ཨ་ནི་དེའི་ཐོག་ལ་ད་ཐབས་ལམ་འདྲ་མ་སོང་ན་གསར་པ་ཅིག་ནུས་པ་ཐོན་ཡག་གི་ཅིག་དེ་འདྲའི་གི་ང་ཚོ་ཁོར་ཡུག་འདྲ་ག་འདྲ་འདུག། ཨ་ནི་དེ་ཚོ་ཐོག་ལ་ང་ཚོ་གོ་བསྡུར་ཡོང་གི་ཡོད་རེད། ཨ་ནི་མཐའ་མ་ང་ཚོ་བསྒྲགས་གཏམ་དེ་འདྲ་སླེབས་ཡོང་གི་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོ་སྒྲིག་གནང་གི་ཡོད་པ་རེད། ཚོགས་འདུ་དང་པོ་དེ་ཕྱི་ལོ་1994ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཚོགས་ཡོད་པ་དང་། ད་ལན་འདི་ཚོགས་འདུ་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་རེད། ཡང་ཁ་སང་ཕྱི་ཚེས་21ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་ཚོགས་གཞོན་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་བཅས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་མགྲོན་འབོད་གནང་དོན་བཞིན་ཁོང་དང་མཇལ་འཕྲད་གནང་འདུག། འདིའི་སྐོར་དཔལ་ལྡན་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འདི་ལྟར་གསུང་གི་འདུག། ཁོ་རང་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ལ་ཡང་ང་ཚོས་རེ་བ་ཞུས་པ་རེད། དེ་ཕེབས་མ་ཐུབ་པ་དེ་ལ་ཡང་ཨ་ནི་ང་ཚོས་ད་ཅིག་ག་རེ་ཕེབས་མ་ཐུབ་པ་དེ་ལ་ཡང་ཨ་ནི་ང་ཚོས་བསམ་ཚུལ་ཞུས་པ་ཡིན། གཉིས་པ་དེ་ལ་ཡང་ད་གང་བྱས་ད་ཁོ་རང་ང་རང་ཚོའི་བོད་ཀྱི་ཆེད་དུ་དམིགས་བསལ་སྐུ་ཚབ་བཙུགས་བཞག་པ་ཞིག་ཡིན་དུས་ཙ་ནས། ཨ་ནི་གང་བྱས་ད་བོད་ཀྱི་གནད་དོན་དེ་མགྱོགས་པོ་ཅིག་མ་སངས་པ་ཡིན་ན་ཨ་ནི་བོད་དེ་བོད་ནང་ལ་རང་བརླག་འགྲོ་ཡས་ཀྱི་ཉེན་ཁ་ཞིག་ཡོད་དུས་ཙ་ནས། ཨ་ནི་དེའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ང་ཚོའི་གི་ད་ཞི་མོལ་ལ་ཡ་ང་ཚོའི་གི་ཅོག་ཙེ་སྒང་ལ་ཡ་སླེབས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་ཀྱི་ང་ཚོའི་ག་སོ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དེ་སྙིང་དོན་བཞག་པའི་ཐོག་ནས་ཨ་ནི་ང་ཚོའི་གི་དབུ་མའི་ལམ་ཅིག་སེལ་གྱི་ཡོད་པ་དེ་དེ་རིང་གསལ་པོ་བྱས་ཞུ་ཡས་བྱུང་སོང་། དེ་ཡིན་དུས་ཁོ་རང་ཚོའི་གི་ཐོག་ནས་ད་ཅིག་རྒྱལ་ཁབ་ཀྱི་སྲིད་བྱུས་དང་རྒྱལ་ཁབ་ཀྱི་ད་ཅིག་གནས་སྟངས་མང་པོ་ཅིག་ལ་ཡ་ལྟ་དགོས་དུས་ཙ་ནས་ཁོ་རང་ཚོའི་གི་ཐབས་ལམ་ད་མི་ག་ཚོད་མང་མང་གི་དེའི་ནང་ལོགས་ལ་ཡ་ད་ཅིག་བསམ་ཚུལ་གཅིག་པ་གི་ཐོག་ནས་བོད་ཀྱི་གནད་དོན་དེ་ལ་ཡ་ཅིག་ཡ་རྒྱབ་ཡས་དང་ཨ་ནི་རེ་བ་བྱེད་ཆོག་ཡས་ཀྱི་ཐོག་ལ་མང་པོ་མཉམ་རུབ་བྱས་ནས་ཁྲིད་དགོས་ཀྱི་ཡོད་རེད་ཟེར་བྱས་དེ་འདྲས་སུ་བཀའ་གནང་སྟངས་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་གང་བྱས་ད་ཅིག་རྩ་བའི་གཞི་རྩའི་རྒྱབ་སྐྱོར་ཡོད་པ་གང་ཞིག་ལ་ཡ་ཨ་ནི་ཅིག་དངོས་སུ་ལག་ལེན་འཁེལ་ཡོད་དུས་སྐུ་ངལ་ཡོད་པ་ཅིག་གསལ་པོ་ཅིག་ཆགས་བསྡད་ཤག། དེ་བཞིན་ཁ་སང་ཕྱི་དྲོ་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Dianne Feinstein མཆོག་གི་སར་ཆེད་ཕེབས་ཀྱིས་མཇལ་འཕྲད་ཡང་ཞུས་འདུག། དེ་ཡང་ཁོང་མོའི་བཟའ་ཟླ་སྐུ་ཞབས་Richard Blum མཆོག་འདི་ལོ་སྤྱི་ཟླ་2པའི་ནང་འདས་གྲོངས་སུ་གྱུར་བར་གདུང་སེམས་མཉམ་སྐྱེད་ཞུས་པ་དང་། དེ་བཞིན་ད་ཐེངས་ཨ་རིར་བཅར་དགོས་དོན་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ལོ་ལྟར་ཐའེ་ཝན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་འཛམ་གླིང་ས་ཕྱོགས་གཞན་ནང་སྲུང་བརྩི་ཞུས་པ་བཞིན་གཟབ་རྒྱས་ངང་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། བར་ལམ་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་རུ་འགྲོ་བ་དང་། དེ་བཞིན་རིང་མིན་སྐུ་ཚབ་དོན་གཅོད་ཨ་རིར་ཚོགས་འདུར་བཅར་དགོས་པ་སོགས་ཀྱི་གནས་སྟངས་གཉིས་ཀྱི་དབང་གིས་སྐུའི་འཁྲུངས་སྐར་སྲུང་བརྩི་སྔ་སྣུར་གྱིས་སྲུང་བརྩི་གནང་སྟེ། ཉེ་དུས་ཕྱི་ཚེས་17ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྒྱལ་སྟོན་བསྡུས་པ་ཞིག་ཐའེ་པེ་གསོལ་མགྲོན་ཁང་ཆེན་པོ་ལ་སྲུང་བརྩི་ཞུས་འདུག། ནད་ཡམས་ཁྱབ་གདལ་རྐྱེན་པས་མཛད་སྒོ་འདི་བཞིན་མི་མང་འདུ་འཛོམས་མེད་པའི་ཐོག་ནས་ཆེས་མཐོའི་སྐུ་མགྲོན་མང་དག་ཅིག་གདན་ཞུའི་ཐོག་སྲུང་བརྩི་གནང་འདུག། དེ་ཡང་མཛད་སྒོའི་ཐོག་ཐའེ་ཝན་ཕྱི་སྲིད་ལྷན་ཁང་གི་བློན་ཆེན་གཞོན་པ་དང་ཧ་ཁ་ལྷན་ཁང་གི་བློན་ཆེན། ཐའེ་ཝན་སྲིད་འཛིན་གྱི་སློབ་སྟོན་པ་གཙོ་གྲས་ཤིག་དེ་ནང་བཞིན་ཐའེ་ཝན་རིག་གཞུང་ལྷན་ཁང་གི་བློན་ཆེན་གཞོན་པ། བོད་སོག་རིག་གཞུང་སྡེ་ཚན་གྱི་འགན་འཛིན། ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་དྲུང་ཆེ་གཞོན་པ། ཐའེ་པེ་གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་དེ་ནང་བཞིན་ཐའེ་ཝན་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཀྱི་ཆབ་སྲིད་སྡེ་ཚན་གྱི་འགན་འཛིན་མཆོག་དང་འཇར་མ་ནི་གཞུང་ཚབ་པ་མཆོག། རྒྱ་གར་གྱི་གཞུང་ཚབ་པ་གཞོན་པ་མཆོག། ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་སྐུ་ཚབ། ཐའེ་ཝན་གཞུང་ཁོངས་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ཁྱོན་ཕྱི་ནང་གི་སྐུ་མགྲོན་110ཆེད་ཕེབས་གནང་འདུག། སྐབས་དེར་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་སྦྲགས། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་ཐའེ་ཝན་མི་མང་དབར་བླ་སློབ་ཀྱི་དམིགས་བསལ་མཛའ་འབྲེལ་ཡོད་པ་དང་། དེ་བཞིན་ཐའེ་ཝན་གཞུང་མང་ནས་བོད་མིར་གདུང་སེམས་མཉམ་སྐྱེད་དང་བོད་མིའི་ཕྱི་སྐྱོད་ལག་དེབ་སེར་པོ་དཀའ་ངལ་སེལ་ཆེད་དུ་སྲིད་བྱུས་གུ་ཡངས་གཏོང་བ་སོགས་ངོ་སྤྲོད་ཞུས་འདུག། དེ་བཞིན་མཛད་སྒོའི་ཐོག་༸གོང་ས་མཆོག་གི་བཀའ་སློབ་སྙིང་བསྡུས་དེབ་ཕྲེང་20རྒྱ་ཡིག་ཐོག་ཕབ་བསྒྱུར་ཞུས་པ་ཞིག་དབུ་འབྱེད་དང་། སྐུ་མགྲོན་གཙོ་བོ་རྣམས་ལ་རྟེན་འབྲེལ་མཚོན་ཆེད་བོད་པ་དང་ཐའེ་ཝན་སོག་པོའི་མི་རིགས་བཅས་ནས་བོད་ཀྱི་གླུ་གཞས་ཁག་ཅིག་གཟིགས་འབུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ཐོག་དེ་རིང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་ཞིག་འགོ་འཛུགས་གནང་ཡོད་པ་རེད། ཚོགས་འདུ་འདི་བཞིན་ས་རཱ་མཐོ་སློབ་ཏུ་དེ་རིང་ཕྱི་ཚེས་22ནས་24བར་ཉིན་གྲངས་གསུམ་གྱི་རིང་འཚོགས་ཀྱི་འདུག་ལ། མཉམ་ཞུགས་པ་མི་གྲངས་35འདུག། ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསོད་ནམས་གངས་བཟང་ལགས་ཀྱིས་བགྲོ་གླེང་ཚོགས་འདུ་འདིའི་ནང་དོན་དང་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་འདི་ལྟར་གནང་སོང་། ཉི་མ་གསུམ་གྱི་དཔེ་མཛོད་བགྲོ་གླེང་ཚོགས་འདུ་ནང་ལ། ཨ་ནི་འདི་ནང་ལོགས་ལ་ད་ཆ་བགོས་བྱེད་ཞུས་རེད། དཔེ་མཛོད་དོ་དམ་པ་འདྲ་མིན་སྣ་ཚོགས། དཔེ་མཛོད་དོ་དམ་པ་ཁ་ཤས་ལ་ད་ཟླ་བ་ཐུན་གྱི་སློབ་སྦྱོང་རེད། ཤེས་རིག་གི་ད་བུག་ཝོམ་དང་མཉམ་དུ་འབྲེལ་བ་བྱས་ནས་སློབ་སྟོན་སློབ་སྦྱོང་། དཔེ་མཛོད་སློབ་སྟོན་སློབ་སྦྱོང་ལ་འདི་འདྲའི་མང་པོ་ཞིག་གོ་སྐབས་ཕུལ་ཡོད་དུས། འདི་ནང་ལོགས་ལ་བོད་ཁྱིམ་གྱི་དཔེ་མཛོད་དོ་དམ་པ་རེད། ད་ག་ནང་བཞིན་སམ་བྷོ་ཊ་གི་དཔེ་མཛོད་དོ་དམ་པ་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་དཔེ་མཛོད་དོ་དམ་པ་འགའ་ཤས་འགའ་ཤས་ཡག་ག་ཡག་ག་དེ་འདྲའི་འདེམས་སྒྲུག་གནང་བྱས་ནས། ཁོ་རང་ཚོའི་གི་བརྗོད་གཞི་འདྲ་མིན་སྣ་ཚོགས་ཐོག་ལ་ཁོ་ཚོས་གི་ཆུ་ཚོད་1་1་1་1་བྱས་ནས་འདི་འདྲའི་གཏམ་བཤད་གནང་གི་རེད། འདི་མཉམ་པོ་ལ་ལས་གཞི་གཅིག་ང་ཚོས་གི་ཨ་ནི་ཉི་མ་གཉིས་པ་གི་ཕྱི་དྲོ་དེ་ཡང་མེག་ལོར་ལ་ཡོད་པའི་གི་མན་ཇུ་ཤྲི་དཔེ་མཛོད་ཁང་ལ་ཡང་དུ་སྐོར་སྐྱོད་ཀྱི་ལས་རིམ་གཅིག་ཡོད་རེད། འདི་ནང་ལོགས་ལ་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་དཔེ་མཛོད་དོ་དམ་པ་གཉིས་གསུམ་ཅིག་ཡོད་རེད། འདི་ཁོང་ཚོས་གི་ཡང་བྱེད་སྒོ་གནང་ཡ་དང་དེ་འདྲ་ཡོད་རེད། ད་རིང་གི་དཔེ་མཛོད་ཀྱི་བགྲོ་གླེང་ཚོགས་འདུ་ནང་ལ་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་མ་ཡིན་པ། གཞུང་འབྲེལ་མ་ཡིན་པ་ཚོགས་པ་གི་དཔེ་མཛོད་དོ་དམ་པ་འདི་ནང་ལོགས་མཉམ་ཞུགས་གནང་གི་ཡོད་རེད། ས་རཱ་མཐོ་སློབ་ཀྱི་དཔེ་མཛོད་དོ་དམ་པ་རེད། ད་ག་ནང་བཞིན་ལ་དྭགས་ལ་ཡོད་པའི་གི་ཤ་ཚ་དཔེ་མཛོད་ཁང་རེད། ད་ག་ནང་བཞིན་གྱི་མན་ཇུ་ཤྲི་དཔེ་མཛོད་དོ་དམ་པ་རེད། ད་ག་ནང་བཞིན་བལ་ཡུལ་ནང་སློབ་གྲྭ་གི་དཔེ་མཛོད་དོ་དམ་པ་གཉིས་རེད། དེ་འདྲའི་མོན། ད་ག་ནང་བཞིན་མོན་གྷོ་ལ་ཡོད་པའི་གི་ཞི་བ་འཚོ་དཔེ་མཛོད་ཁང་གི་དཔེ་མཛོད་དོ་དམ་པ། ཁོང་ཚོ་ཚང་མ་འདུག་སེ་མཉམ་ཞུགས་གནང་བྱས་ནས་གཏམ་བཤད་གནང་མཁན་འདྲ་མིན་སྣ་ཚོགས་ཅིག་ང་ཚོས་གི་འདུག་སེ་འདེམས་སྒྲུག་གནང་ཡོད་རེད། ཟབ་ཁྲིད་པ་ལྕམ་སྐུ་སུ་ཇཱ་ཏཱ་ནོ་རོ་ན་ལགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་དཔེ་མཛོད་ཁང་གི་གནས་བབ་འགྱུར་འགྲོས་དང་། ད་ག་ནང་བཞིན་དཔེ་མཛོད་དོ་དམ་པ་རྣམ་པས་ནུས་པ་ཡར་རྒྱས་གཏོང་རྒྱུའི་གལ་གནད་སྐོར་ལ་དྲིས་སྐབས་ཁོང་གིས་གསུངས་དོན། Definitely a shift in also in started with attitude towards their own library. འདས་པའི་ལོའི་ནང་འགྱུར་འགྲོས་ཆེ་ཤོས་དེ་བོད་པའི་དཔེ་མཛོད་དོ་དམ་པ་ཚོའི་བསམ་བློ་འཁྱེར་ཕྱོགས་དེ་རེད་ཤག། དེ་སྔ་ཡིན་ན་དཔེ་མཛོད་དོ་དམ་པ་ཟེར་དུས་དཔེ་མཛོད་སྲུང་མཁན་ལྟ་བུ་ཞིག་ལ་བརྩིས་པ་དང་། ད་ལྟའི་ཆར་དཔེ་མཛོད་དོ་དམ་པ་ཟེར་དུས་དཔེ་མཛོད་ཀྱི་ལས་འགན་ཆེ་ཤོས་འཁྱེར་མཁན་ཞིག་ཡིན་པ་ངོས་འཛིན་པ་དང་། རིམ་པས་དཔེ་མཛོད་དོ་དམ་པ་ཚོས་དཔེ་མཛོད་ནང་དཔེ་དེབ་གང་ཡོད་པ་དང་། དེ་དག་གི་ནང་དོན་སྐོར་ཤེས་རྒྱུ་གལ་ཆེན་པོ་ཡིན་པའི་ཚོར་སྣང་དེ་འདྲ་ཞིག་སླེབས་ཀྱི་འདུག། དཔེ་མཛོད་དོ་དམ་པ་ཚོས་རང་རང་སོ་སོའི་འཇོན་ཐང་དང་ཤེས་ཚད་ལ་གདེང་ཚོད་སླེབས་ཐབས་སུ་ཁོང་རྣམ་པའི་ནུས་སྟོབས་སྤེལ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། So this is also quite revolutionary. དཔེ་མཛོད་དོ་དམ་པའི་བགྲོ་གླེང་ཚོགས་འདུ་འདི་བཞིན་ཤེས་རིག་ལས་ཁུངས་ཀྱི་འདི་ལོའི་ལས་གཞི་ཁག་ནས་ལས་གཞི་གལ་འགངས་ཆེ་ཤོས་ཤིག་ཡིན་པ་རེད་འདུག། ལས་གཞིའི་དམིགས་ཡུལ་གཙོ་བོ་སློབ་གྲྭ་ཁག་གི་དཔེ་མཛོད་དོ་དམ་པ་རྣམས་ཀྱི་ལས་དོན་ཚགས་ཚུད་དུ་གཏོང་ཆེད་དུ་ཡིན་པ་དང་། ལས་རིམ་འདི་བཞིན་ཕྱི་ལོ་2013ལོར་ཐོག་མ་འགོ་འཛུགས་གནང་བ་ཞིག་རེད་འདུག་ལ། དེ་ནས་བཟུང་དཔེ་མཛོད་དོ་དམ་པ་དང་འབྲེལ་བའི་ལས་རིམ་སྣ་མང་ཞིག་གོ་སྒྲིག་གནང་ཡོད་པ་རེད་འདུག། ད་ལན་གྱི་ལས་རིམ་འདི་ནི་དཔེ་མཛོད་དོ་དམ་པ་རྣམས་ནས་རང་རང་སོ་སོའི་ཉམས་མྱོང་དང་ལས་དོན་སོགས་ཀྱི་ཐད་ལ་བགྲོ་གླེང་གནང་སའི་སྡིངས་ཆ་བསྐྲུན་པ་ཞིག་ཡིན་པ་རེད། ཀརྨ་དགེ་ལེགས་ལགས་ཀྱིས་རྒྱ་གར་བྱང་ཤར་ཀ་བློན་སྦུག་ས་གནས་འགོ་འཛིན་གྱི་ལས་འཁུར་འགོ་འཛུགས་གནང་བ་དང་། སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་གར་བྱང་ཕྱོགས་ཧར་བ་པུར་འདོད་རྒུ་གཡུལ་རྒྱལ་གླིང་གི་ས་གནས་འགོ་འཛིན་གྱི་ལས་འཁུར་འགོ་འཛུགས་བཅས་གནང་འདུག། དེ་ཡང་ཀརྨ་དགེ་ལེགས་ལགས་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་གྱི་ལས་འཁུར་ནས་ཀ་བློན་སྦུག་ས་གནས་འགོ་འཛིན་གྱི་ལས་ཁུངས་སུ་གནས་སྤོས་གནང་བ་ཞིག་ཡིན་པ་རེད། ཀ་སྦུག་ས་གནས་འགོ་འཛིན་གསར་པ་ཁོང་གིས་ཀ་སྦུག་ས་གནས་འགོ་འཛིན་ལས་ཚབ་ནས་ལས་འཁུར་རྩིས་བཞེས་གནང་སྟེ། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་ཉིན་ལས་འཁུར་དངོས་སུ་འགོ་འཛུགས་གནང་འདུག། དེ་བཞིན་ཁ་སང་ཕྱི་ཚེས་21ཉིན་ཧར་བ་པུར་འདོད་རྒུ་གཡུལ་རྒྱལ་གླིང་གི་ས་གནས་འགོ་འཛིན་གསར་རྙིང་བར་རྩིས་ལེན་རྩིས་སྤྲོད་གནང་བ་དང་། སྤྲོད་དཔང་དུ་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཀུམ་རའོ་ག་པ་གཞིས་ཆགས་ཀྱི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཆེད་ཕེབས་གནང་འདུག། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་རེད། ང་ཚོའི་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད།